རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་5པའི་ཚེས་29རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་དང་པོ་དགོང་དག་2026སྤྱི་ཟླ་5པའི་ཚེས་28ཀྱི་ཉིན་མོ་འདི་ཡིན་ན། ཨ་རིའི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་ཁོ་རུ་པིའོ་ལགས་དགུང་ལོ་55ལ་ཕེབས་པའི་འཁྲུངས་སྐར་རེད་ཤག་འོ་འདི་ལ་ཨ་རིའི་ནང་ལོགས་སྲུང་བརྩི་བྱས་དང་དམིགས་བསལ་གྱི་ཕོ་བྲང་དཀར་པོའི་ནང་ལ་ཁོ་རང་ལ་སྐྱེས་སྐར་གྱི་གཞས་བཏང་ཡ་དང་སྲུང་བརྩི་བྱས་དེ་འདྲ་གནང་བསྡད་ཤག་སྐུ་ཞབས་མར་ཁོ་རུ་པིའོ་ལགས་ཆ་མཚོན་པ་ཡིན་ན་ཁོ་རང་འདིར་ཤག་པཱ་ལགས་ཨ་མ་ལགས་དེ་ཚོ་ཡིན་ན་ཁྱུ་པ་ལ་ཞུ་བ་ལེ་ཐིན་ཨ་མེ་རི་ཁ་ནང་ལོགས་ཀྱི་ས་ཆ་འོ་དེ་ནས་གནས་སྤོས་བྱེད་རྒྱུ་གི་མི་སྣ་གཅིག་གི་སྤུ་གུ་རེད་ཤག་ཁོ་རང་གི་པཱ་ལགས་ཨ་མ་ལགས་དེ་ག་ཡིན་ན་ཁྱུ་པ་ཞེས་པའི་ས་ཆ་དེ་ནས་སྤྱི་ལོ་1956ལོ་ལ་ཨ་རི་ལ་གནས་སྤོས་བྱས་འདུག་གནས་སྤོས་བྱེད་སའི་གི་ས་ཆ་དེ་ཡིན་ན་ཨ་རིའི་གི་ཕློ་རི་ཌ་ལ་ཞུ་འདུག་འོ་འདི་ལ་གནས་སྤོས་བྱས་པ་རེད་ས། པཱ་ལགས་མིང་ལ་མེ་རི་ཡོ་རུ་པིའོ་ཟེར་གྱི་རེད་པ། ཁོ་རང་ཡིན་ན་ཁྱུ་པ་ནས་ཨ་རི་ལ་གནས་སྤོས་བྱས་ཚར་བའི་རྗེས་སུ་ཡིན་ན་ལས་ཀ་དེ་འདིར་ཤག་ཝོར་ཀིང་ཀི་ལ་སི་ཟེར་གྱི་རེད་པ། བར་བི་ཁིའུ་བཟོ་ས་འདྲ་མི་འདུག་གས། ཁ་ལག་བཟོ་ས་འདྲ་འདུག་འོ་དེ་ཚོ་ལ་ཞབས་ཞུ་གི་ལས་ཀ་བྱེད་བསྡད་ཤག་དམིགས་བསལ་གྱི་མགྲོན་ཁང་འདྲ་བྱས། དེ་ནས་མིའི་ཆང་ས་རྒྱབ་དུས་དང་སྐྱེས་སྐར་དང་བྱེད་དུས་ཙམ་པའི་གྲ་སྒྲིག་བྱས་འདྲ་ཡོད་རེད་པ། འོ་དེ་འདྲ་གི་ལས་ཀ་བྱེད་ཀྱི་ཡོད་རེད་ས། ཁོ་རང་གི་ཨ་མ་ལགས་མཚན་ལ་ནི་ཨོ་རི་ལ་རོ་པིའོ་ཟེར་གྱི་རེད་པ། མོ་རང་ཆ་མཚོན་པ་ཡིན་ན་ལས་ཀ་མང་པོ་འདྲ་མི་འདྲ་བྱེད་གནང་གི་ཡོད་རེད་ས། མང་ཆེ་ཅིག་ཡིན་ན་མགྲོན་ཁང་ནང་ལོགས་ཀྱི་གཙང་མ་བཟོ་མཁན་ཡོད་རེད་པ། ཧོ་ཊེལ་མེཌ་ཟེར་གྱི་འདུག་ག་གཙང་མ་བཟོ་མཁན་བྱས་ནི་ཁེ་ཤར་ཟེར་བ་དངུལ་ལེན་མཁན་ཡང་བྱས་ཡོད་རེད། ཁོ་རང་ཡིན་ན་སྐྱེས་ས་དེ་འདིར་འདུག་ག་མ་ཡ་མི་ལ་ཕློ་རི་ཌ་ལ་དེ་ལ་སྐྱེས་འདུག་ག་ཁོ་རང་གི་ནང་མིའི་གནས་སྟངས་དེ་ཡིན་ན་ནང་དཀྱུས་མ་གཅིག་གི་བུ་རེད། ཡིན་ནའི་ལས་ཁོ་རང་དཀའ་ལས་མང་པོ་ཅིག་བརྒྱབ་བྱས་སློབ་སྦྱོང་བྱས་བྱས་ཡིན་ན། ཁོང་གི་ད་ལྟའི་ལས་གནས་དེ་The US Secretary of State ཟེར་འདུག་ག་ད་ལྟའི་ཆ་ནས་ཨ་རིའི་ནང་གི་ཕྱི་སྲིད་དྲུང་ཆེ། ཁོ་རང་གི་ཕྱག་ལས་དེ་ཡིན་ན་མང་ཆེ་ཅིག་འདིར་ཤག US International Meeting ཟེར་འདུག་ག་ཨ་རི་རྒྱལ་སྤྱི་དང་འབྲེལ་བ་བྱེད་ཀྱི་མི་སྣ་གཙོ་བོ་དེ་ཁོ་རང་ཆགས་བསྡད་ཤག་དེ་ནས་ཨ་ནི་Foreign Government ཟེར་བ་ཕྱིའི་རྒྱལ་ཁབ་ཀྱི་གཞུང་དང་བཀའ་མོལ་གནང་མཁན་ཁོ་རང་ཆགས་བསྡད་ཤག་སྲིད་འཛིན་གྱི་ཕྱིའི་རྒྱལ་ཁབ་དང་འབྲེལ་བ་ཡོད་སྐྱོར་གྱི་ཕྱག་ལས་ཚང་མ་ཁོ་རང་གིས་འགན་འཁྱེར་གྱི་ཡོད་རེད། རྒྱལ་སྤྱི་གི་དཀའ་ངལ་དང་དཀའ་ངལ་དེ་ཚོ་སེལ་མཁན་དང་ཞི་བདེ་བསྐྲུན་མཁན་ཅིག་ཁོ་རང་ཆགས་བསྡད་ཡོད་རེད། 2025ནས་གནང་འདུག་ག་ད་ལྟ་བར་དུ་རེད་ས། ཨ་ནི་ཁོ་རང་ཡིན་ནའི་སྔོན་མ་2011ནས་བཅུ་བར་དུ་ཡིན་ན་ཨ་རིའི་གི་ཕློ་རི་ཌ་གི་གྲོས་ཚོགས་གོང་མའི་གི་འཐུས་མི་ཡང་འཐུས་མི་རེད་ཤག་ཨིན་སྐད་ནང་ཞུས་ན་ US Senator from Florida། ཁོ་རང་གི་ཤོག་ཁག་དེ་ཡིན་ན་ཨ་རིའི་གི་དམངས་གཙོ་དང་སྤྱི་མཐུན་ཚོགས་པ་ཡོད་རེད་པ། སྤྱི་མཐུན་ཚོགས་པ་རེད་ཤག་རི་པབ་ལི་ཀན་ཟེར་བ། འོ་དེ་འདྲ་སྐུ་ཞབས་མར་ཁོ་རུ་པིའོ་ལགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ། ཨི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། གྷ་ཛ་ཞེས་པའི་ས་ཆ་ཁྱོན་ཡོངས་70%དེ་ཨི་ཛི་རལ་གྱིས་འཇུས་ཚར་བ་ཡིན་བྱས་རྗེས། BBC གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡོད་རེད་པ། འོ་འདི་རྒྱལ་སྤྱིའི་གསར་འགྱུར་ནང་ལ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། གྷ་ཛ་གི་ས་ཆ་གྷ་ཛ་སི་ཊི་རིབ་ཟེར་གྱི་འདུག་འོ་འདི་70%ཟིན་ཚར་བ་ཡིན་ལབ་བསྡད་ཤག་ཟིན་ཡས་དེ་ཡིན་ན་ད་ལྟ་ཨི་ཛི་རལ་གྱི་Defense Force ལབ་ཞིག་འདུག་ཨི་ཛི་རལ་གྱི་དམག་མི་ཡོད་རེད་པ། འོ་འདི་བཏང་བྱས་ཡིན་ན་གྷ་ཛ་70%འདི་ཟིན་ཚར་བ་ཡིན། ད་ཁོ་རང་ཚོས་བཙན་འཛུལ་བྱས་ཚར་བ་ཡིན་ཟེར་གྱི་ཡོད་རེད་པ། ཟིན་ཡས་དེ་ཡིན་ན་ད་ལྟ་གྷ་ཛ་ནང་ལོགས་ཡོད་པའི་ཧ་མ་སི་ལབ་ཞིག་འདུག་འོ་འདི་མེད་པ་བཟོ་ཡས་ཅིག་ཡོད་རེད་པ། འོ་འདི་བྱས། དེ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཧ་མ་སི་ལབ་ཡས་དེ་བཙིར་ཡས་ཅིག་ཡོད། ལག་པས་བཙིར་བྱས་མེད་པ་བཟོ་ཡས་ཅིག་ཡོད། འོ་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་བ། དང་པོ་དེ་ཁོ་ཚོས་ག་ལེ་ག་ལེ་བྱས་ནས་བཙན་འཛུལ་བཟོ་མ་རེད་པ། ད་དེ་ཁོ་ཚོ་མེད་པ་བཟོས་པ་ཡིན་ཟེར། ད་རྡོག་རྡོག་བཙན་འཛུལ་བྱས་པ་རེད་པ། ད་ལྟའི་ཆ་ནས་70%བྱས་ཚར་བ་ཡིན་ཟེར། ད་100%བྱེད་ཀྱི་ཡིན་ལབ་བསྡད་ཤག་ད་ལྷག་ཀྱོག་དེ་ཡིན་ན་ཕྱོགས་བཞི་མཚམས་བརྒྱད་ནས་རེད་པ། ཨ་ནི་བཙིར་ཡས་ཅིག་ཡོད་རེད་པ། བཙན་འཛུལ་བྱས་ཅིག་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་ཡིན། དམིགས་བསལ་གྱི་ཧ་མ་སི་ལབ་ཡས་དེ་མེད་པ་བཟོ་གི་ཡིན་ལབ་བསྡད་ཤག་སྤྱིར་བཏང་བྱས་པ་ན་སྲིད་འཛིན་ཁྲོམ་གྱིས་སྣེ་ཁྲིད་བྱས་རེད་པ། 2025སྤྱི་ཟླ་10པའི་ནང་ལ་གྷ་ཛ་དང་ད་ལྟ་ཨི་ཛི་རལ་དམག་རྒྱབ་པའི་དེ་ཁྲོམ་གྱིས་ད་དེ་བར་ཐེ་བྱུས་བྱས་རྗེས་དམག་མཚམས་བཞག་པ་རེད་ཟེར། ཡིན་ནའི་ལས་ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་གིས་ཡིན་ན་ད་ལྟའི་ཆ་ནས་ད་དུང་100%ཚང་མ་ལོ་ད་དེ་བཙན་དབང་བྱེད་ཀྱི་ཡིན་ལབ་སོང་། ལུང་པ་དེ་ཟིན་གྱི་ཡིན་ལབ་སོང་། སྔོན་དེ་དམག་མཚམས་བཞག་པ་རེད་པ། སིས་ཕ་ཡར། ཡིན་ནའི་ལས་ནེ་ཐན་ཡ་ཧུ་གིས་ཡིན་ན་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་དམག་མི་འདི་བཏང་བྱས་ཡིན་ན་མུ་མཐུད་བྱས་ནས་དམག་བརྒྱབ་རེད་ཟེར། གྷ་ཛ་ནང་ལོགས་ལ། ཁ་སང་ཁྲོམ་གྱིས་སྐད་ཆ་བཤད་བྱས་ཡིན་ན་དམག་མཚམས་བཞག་ཡིན་ལབ་ནས་བྱས་ད་ལྟ་བར་དུ་ཡིན་ན་ པ་ལི་སི་ཐན་ཟེར་བ་མི་ཁོང་ཚོ་738ཅིག་བསད་ཚར་བ་རེད་ཟེར། དམག་འདི་ནང་སྤྱི་ཟླ་10པ་ནས་བྱས། ད་གྷ་ཛ་གི་མི་པ་ལི་སི་ཐན་ཟེར་བ་མི་738བསད་པ་རེད་ལབ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་འབོར་ཞིབ་བཤེར་གནང་རྒྱུ་འབྱོར་བ་འོང་དེ་རེད་ཤག་ད་ནེ་ཐན་ཡ་ཧུ་གིས་དམག་མི་ཞིག་བཏང་བ་ཡིན་ཟེར་བ། The Israel Defense Force ལབ་དེ་ཡིན་ན་ཨི་ཛི་རལ་གྱི་རྒྱལ་སྲུང་དམག་དཔུང་རེད་ཤག་པ། དེ་ཡིན་ན་ཨི་ཛི་རལ་གྱི་དམག་ཤུགས་ཆེ་ཤོས་འབྱོར་བ་ཞེ་ན་དམག་མི་ཤུགས་ཆེ་ཤོས་འབྱོར་བ་འོང་དེ་རེད་ཤག་དེ་ནང་ལོགས་ལ་ག་རེ་ཚུད་འདུག་ལབ་ཡིན་ན། Ground Force ཟེར་གྱི་ས་འོག་ལ་མེ་མདའ་རྒྱབ་མེ་མདའ་འཁྱེར་འགྲོ་མཁན་གྱི་དམག་མི་ཞིག་འདུག་འོང་དེ་ཚོ་གཅིག་ཚུད་འདུག་པ། དེ་ནས་Air Force གནམ་གྱི་མཁའ་དམག་གི་དམག་མི་ཡོད་རེད་པ། འོང་དེ་ཚོ་ཚུད་འདུག་དེ་ནས་Navy མཚོ་དམག་ཡོད་རེད་པ། འོང་དེ་ཚུད་འདུག་དེ་ཡིན་ན་ཨི་ཛི་རལ་རྒྱལ་ཁབ་ཀྱི་རྒྱལ་སྲུང་གི་དམག་མི་རེད་ཟེར། འོང་དེ་ནེ་ཐན་ཡ་ཧུ་གིས་ཡིན་ན་The Israel Defense Force རྒྱལ་སྲུང་དམག་དཔུང་འདི་བཏང་བྱས་ཡིན་ན་ཨ་ནི་གྷ་ཛ་གི་བརྒྱ་ཆ་70དེ་ཟིན་ཚར་བ་ཡིན་ལབ་སོང་ཨ། རྒྱལ་སྲུང་དམག་དཔུང་ཞེས་པ་དེ་དུས་རྒྱུན་གྱི་འགན་འཁྱེར་དེ་ཡིན་ན། ཨི་ཛི་རལ་ལ་གལ་སྲིད་རྒྱལ་ཁབ་གཞན་པ་གིས་དམག་འདི་བརྒྱབ་ཡིན་ན་ད་འོང་འདི་ཕར་དམག་རྒྱབ་ཡ་འབྱོར་བ་འོང་དེ་རེད་ཤག་ཨི་ཛི་རལ་སྲུང་སྐྱོབ་བྱས་བྱས། གཉིས་པ་དེ་ཡིན་ན་ས་མཚམས་སྲུང་མཁན་དེ་རེད་ཤག་གསུམ་པ་དེ་ཡིན་ན་གལ་སྲིད་དམག་འདི་བྱུང་མ་ཡིན་ན་ལམ་སང་ཁོ་རང་དམག་རྒྱབ་ཅིག་རྒྱབ་ཆོག་ཆོག་ཞིག་བསྡད་འབྱོར་བ་འོང་དེ་རེད་ཤག་ཨི་ཛི་རལ་ནང་ལོགས་ཡིན་ན་ད། སློབ་གྲྭ་སྤུ་གུ་བུ་དང་བུ་མོ་སུ་ཡིན་ནའི་ལས་high school ཟེར་བ་འཛིན་གྲྭ་12ཐོན་ཚར་བའི་རྗེས་སུ་ཡིན་ན་དམག་མི་ནང་ལ་འཛུལ་རེད་ཟེར། ཨི་ཛི་རལ་ལ་ཡིན་ན་འདི་ཁོ་རང་ཚོ་གཞུང་གི་སྒྲིག་གཞི་རེད་ཟེར་བ། ག་ཅི་ལབ་ན་ཁོ་ཚོ་ཇིའུ་མི་རིགས་སྔོན་མ་སྡུག་པོ་མང་པོ་ཞེ་པོ་ཅིག་མྱངས་ཙང་ཡིན་ན་ད་ལྟའི་ཆ་ནས་ཁོ་ཚོ་གཞུང་གི་ཁྲིམས་བཟོས་རྗེས་སྤུ་གུ་འཛིན་གྲྭ་12ཐོན་ཚར་བའི་རྗེས་སུ་ཡིན་ན་ཡིན་གཅིག་མིན་གཅིག་དམག་ནང་འཛུལ་ཞུགས་བྱེད་དགོས་རེད་ཟེར་བ། ག་དུས་ནས་འཛིང་ཆོག་ཆོག་བྱོས་པ་འོ་དེ་འདྲ་བསྡད་ཡོད་རེད་བྱས་བྱས་ཡིན་ན། The IDF རྒྱལ་སྲུང་དམག་དཔུང་ལབ་ཞིག་འདུག་ག The Israel Defense Forces ལབ་དེ་ཡིན་ན་ཕྱི་ལོ་1948ལོ་ལ་ཁོ་རང་ཚོས་ཨི་ཛི་རལ་གཞུང་གིས་ཡིན་ན་གཏན་འབེབས་གནང་རྒྱུ་ཅིག་རེད། ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་གིས་གྷ་ཛ་སི་ཊི་རིབ་ལ་བརྒྱ་ཆ་70ཟིན་ཚར་བ་ཡིན་ལབ་སོང་ང་། ཁོ་ཚོས་བཙན་འཛུལ་བྱས་ཚར་བ་ཡིན། གྷ་ཛ་སི་ཊི་རིབ་ལབ་དུས་ལ་ནི་མི་དེ་ཚོས་གྷ་ཛ་ཡང་ལབ་འདུག་ད་མིང་ཐ་སྙད་གཅིག་པུ་རེད་འདུག་བ། འོང་དེ་ཡིན་ན་ད་ལྟ་མེ་ཌི་ཊེ་རེ་ནི་ཡན་མཚོ་ལབ་ཡོད་ར། འོང་དེ་གི་ཤར་ཕྱོགས་ལ་གནས་སྐྱོད་ཀྱི་ཨ་ནི་ས་ཆ་ཆུང་ཆུང་ཅིག་རེད་ཤག་རྒྱ་མཚོའི་མཐའ་ལ་ཡོད་པའི། དེའི་གི་ས་མཚམས་དེ་ཡིན་ན་ཨི་ཛི་རལ་དང་ཨི་ཇིབ་རེད་ཤག་རེད་བ། དེའི་ནང་ལོགས་ལ་པ་ལི་སི་ཐན་ལབ་མི་དེ་ངས་མི་དེ་ཚོ་ལ་པ་ལི་སི་ཐན་གོ་གི་འདུག་ག་པ་ལི་སི་ཐན་ནིན་ཟེར་གི་འདུག་ག་ཁོ་ཚོ་ཡིན་ན་ས་ཡ་གཉིས་ཡོད་སྐྱོད་ཀྱི་རྒྱལ་ཁབ་ཅིག་རེད་ཤག་རེད་བ། མི་འབོར་དེ། ཁོ་ཚོའི་གི་གྲོང་ཁྱེར་དེ་ལ་གྷ་ཛ་སི་ཊི་ཟེར་གི། པ་ལི་སི་ཐན་ནིན་ཟེར་གི་འདུག་ག་ཁོ་ཚོའི་མི་དེ་སྐད་ཡིག་དེ་ཨ་ར་པིག་ལབ་ཡོད་རེད་བ། འོང་དེ་རེད། གྷ་ཛ་ལབ་དེ་གི་གཞུང་ཞིག་འདུག་ག་འོང་དེ་2007ནས་བྱས་ཧ་མ་སི་ལབ་ཅིག་མི་འདུག་གས། འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་འོང་དེ་ཟིན་ཡས་འགོ་བཙུགས་པ་རེད་ཟེར། དེ་ནས་འགོ་བཙུགས་དུས་ཙམ་པ་ཡིན་ན་ཁོ་ཚོའི་གི་ས་ཆ་ཡོད་རེད་བ། ས་ཆ་མང་ཆེ་ཅིག་ཡིན་ན་ཨི་ཛི་རལ་གྱིས་འཇུས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ས་མཚམས་དེ་ཚོའི་གི་ག་རེ་ས་མཚམས་ཡང་གཞན་པ་ཅིག་ལ་ཨི་ཇིབ་ཀྱིས་ཡང་ད་འཇུས་བསྡད་ཡོད་རེད་བ། འོང་དེ་འདྲ་ཅིག་བྱས་བསྡད་ཡོད་རེད། གྷ་ཛ་དེ་ཡིན་ན་ཨི་ཛི་རལ་དང་ཧ་མ་སི་དེའི་བར་དུ་རྙོག་དྲ་ཆེ་ཤོས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། འོང་དེ་ད་ལྟའི་ཆ་ནས་ཡིན་ན་ད་ག་ལེ་ག་ལེ་མགྱོགས་པོ་ཨི་ཛི་རལ་གྱིས་ཚང་མ་འཇུ་གི་ཡིན་ལབ་བསྡད་འདུག་ག་འོང་དེ་འདྲ་ཨི་ཛི་རལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། BBC གསར་ཁང་ནང་ལ་ནེ་ཊོ་གིས་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། དེ་རིང་རང་ཨུ་རུ་སུ་གིས་ཌོ་རོན་བཏང་བྱས་ཡིན་ན་རོ་མ་ནི་ཡ་ཞེས་པའི་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཞིག་འདུག་ག་དེའི་ནང་ལོགས་ཡོད་པའི་ཨེ་པཱརޓ་མེན་ཊི་ཟེར་འདུག་ཁང་པ་ཐོག་བརྩེགས་ཅན་དེ་འདྲས་ཅིག་ལ་ཨུ་རུ་སུ་གིས་ག་རེ་ར་ཤི་ཡ་གིས་ཌོ་རོན་ལབ་དེ་བཏང་བྱས་ཡིན་ན་ཁང་པ་དེ་འདྲས་ཅིག་ལ་འཇབ་རྒོལ་བྱས་སོང་ཟེར་བ། འཇབ་རྒོལ་བྱས་པའི་རྐྱེན་བྱས་ཡིན་ན་ཁང་པ་དེ་ནང་བསྡད་མཁན་གྱི་མི་གཉིས་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར། དེ་ནང་བཞིན་གྱི་མི་70ཁང་པ་དེ་ནས་ཨ་ནི་གནས་སྤོས་བྱེད་དགོས་འཁེལ་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ནས་ཨུ་རུ་སུ་གིས་བཏང་པའི་ཌོ་རོན་ར་ཤི་ཡ་ཌོ་རོན་ཟེར་འདུག་འོང་དེ་ཡིན་ན་ཁོ་ཚོའི་གི་རོ་མ་ནི་ཡ་ཞེས་པ་འདི་ལ་གཞུས་པའི་རྐྱེན་བྱས་ན་ཨེ་པཱརޓ་མེན་ཊི་ཟེར་བ་ཁང་པ་ཁོ་རང་མེ་ཤོར་བསྡད་ཤག་ཟེར་བ། འོང་དེ་ཡིན་ན་ད་ལྟ་ནེ་ཊོ་དང་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་བ་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ད་དེའི་སྒང་ལ་ཨ་ནི་དོ་ནན་པོ་ཅིག་བྱེད་ཀྱི་ཡིན། དེ་ཧང་སང་གི་མི་ཆོས་ལས་བརྒལ་བའི་བྱ་བ་ཅིག་བྱེད་ཀྱི་འདུག་ཟེར་བ་ཨུ་རུ་སུ་གིས། ད་ཨུ་རུ་སུ་གི་ཌོ་རོན་ལབ་དེ་གཡུག་སའི་གི་ས་ཆ་དེ་ཡིན་ན་རོ་མ་ནི་ཡ་ཞེས་པའི་ཤར་ཕྱོགས་ལ་ཡོད་པ་ཡུཀ་རེན་དང་མོལ་ཌོ་ཝ་ལབ་ཞིག་འདུག་ར། འོང་དེ་གི་ས་མཚམས་སུ་ཡོད་པའི་ས་ཆ་ཅིག་ཡོད་མ་རེད་པས། འོང་དེ་ལ་མི་བསྡད་སའི་གི་ཁང་པའི་སྒང་ལ་ཌོ་རོན་གཞུས་ཤག་ཟེར། ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཡོད་པ་ཨུར་སུ་ལ་ཝོན་ཌེར་ལེ་ཡེན་ལགས་ཁོང་གིས་གསར་འགོད་གསལ་བསྒྲགས་ནང་ག་རེ་གསུངས་འདུག་ལབ་ཡིན་ན། ཨུ་རུ་སུ་གིས་ཡིན་ན་དམག་གདུག་རྩུབ་ཅན་ཞིག་བརྒྱབ་བྱས་ཡིན་ན་ས་མཚམས་ཡང་བརྒལ་གྱི་འདུག་ཟེར་བ། crossed yet another line ཟེར་འདུག་གས། ས་མཚམས་ཡང་ཡང་བསྐྱར་གཞན་པ་ཅིག་བརྒལ་འདུག་གསུངས། གཞན་ལས་ཨུ་རུ་སུ་གིས་ར་ཤི་ཡ་གི་ཌྲོན་ལ་བཏང་ཡ་དེ་ཡིན་ན་རོ་མི་ཡ་ནང་ལོགས་ལ་ཐེངས་དང་པོ་མ་རེད་ཟེར། ད་ལྟ་ཨུ་རུ་སུ་དང་ཡུཀ་རེན་དམག་རྒྱབ་ཡ་འགོ་བཙུགས་པའི་ལོ་བཞི་དེ་ནང་ལ་ཡིན་ན་དེ་འདྲས་ཌྲོན་ལ་བཏང་དང་འབར་རྫས་གཞུ་ཡ་ཐེངས་མ་མང་པོ་ཅིག་བྱུང་བ་རེད། དེ་ནས་ལས་དེ་རིང་མི་གཉིས་རྨས་སྐྱོན་ཤོར་རྗེས་མི་70་ཙམ་ཕར་སོ་སོའི་ནང་ནས་གནས་སྤོས་བྱེད་དགོས་ཟེར་བ། གནས་སྤོས་བྱེད་དགོས་ཁེལ་ཟེར་བ། རྨས་སྐྱོན་ཤོར་ཡ་དེ་ཡིན་ན་ཐེངས་མ་དང་པོ་བྱུང་བ་རེད། ད་ལྟའི་ཆ་དེ་རིང་དེ་ཡིན་ན་ཛ་དྲག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨུ་རུ་སུ་གིས་ཌྲོན་བཏང་རྗེས་འབར་གས་བྱུང་ཞེད་སྣང་ཚ་ཤོས་དེ་དེ་རིང་བྱུང་བ་རེད། རོ་མ་ནི་ཡ་ཞེས་པའི་གཞུང་ཡོད་པ་ཁོ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། དེ་རིང་ཨུ་རུ་སུ་གིས་ཌྲོན་བཏང་ཡ་དེ་ཡིན་ན་ཁང་པ་ཐོག་བརྩེགས་ཅན་གྱི་ཐོག་བརྩེགས་10་པ་ཡོད་པ་འོ་འདིའི་སྒང་ལ་བཏང་རྗེས་ཡིན་ན་འབར་གས་ཆེན་པོ་བྱུང་སོང་གསུངས་ཤག་ཁང་པ་ཐོག་བརྩེགས་10་པ་ལ་བསྡད་མཁན་གྱི་མི་གཉིས་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་པ་རེད། མི་70་ཚང་མ་ལོག་སོ་སོའི་ནང་ནས་མར་ཐོན་དགོས་ཁེལ་ཤག་མེ་ཡི་རྐྱེན་བྱས་རེད་པ། འཇིགས་པ་བྱུང་རྗེས་མི་ནང་སོ་སོ་བསྡད་སའི་ནང་ཡང་ཚིག་ཤག་གསུངས་ཤག་ད་ལྟའི་ཆ་ནས་ཡིན་ན་རོ་མ་ནི་ཡ་ཞེས་པ་འདི་གི་སྲིད་འཛིན་དང་དེ་ནང་བཞིན་གྱི་ནེ་ཊོ་ཅིག་ཡུ་རོབ་ལྷན་ཚོགས་ཡོད་པ་དེ་ཚོ་ཡིན་ན་ཛ་དྲག་གི་ཚོགས་འདུ་ཅིག་ཚོགས་བསྡད་ཡོད་རེད། ད་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་གནས་ཚུལ་དེ་འདྲ་མ་ལྷག་ཡ་སྒང་ལ། འོ་འདི་འདྲ་ཨུ་རུ་སུ་གིས་རོ་མ་ནི་ཡ་ལབ་དེ་ས་ཆ་དེ་ལ་འབར་རྫས་གཞུས་པ་རེད། ཌྲོན་གཞུས་པ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། ད་ལྟ་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་ཡོད་འདུག་ལབ་པ་ཡིན་ན། སྤུ་གུ་ཟླ་བ་10་བྱེད་ཀྱོག་ཅིག་ལ་ཨ་མ་གཅིག་གིས་རྩེད་མོ་རྩེ་ཡས་འདྲ་ཞིག་སྤྲད་པ་རེད་ཟེར། རུས་སྦལ་གྱི་དབྱིབས་བྱས་ནང་ལོགས་ཆུ་ཡོད་སྐར་མ་ཡོད་འདྲ་སྙིང་རྗེ་མོ་ཞིག་འདུག་ག་དཀྲུག་དཀྲུག་བཏང་ན། དེ་འདྲ་ཅིག་སྤྲད་བཞག་དུས་ཙམ་པ་ཡིན་ན་སྤུ་གུ་ཆུང་ཆུང་དེ་སོ་བརྒྱབ་བྱས་རེད་པ། སོ་བརྒྱབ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 ། ཨ་ནི་དེའི་ནང་གི་རློན་པ་ཅིག་ཡོད་མ་རེད། ཆུ་དེ་ཡིན་ན་ཨ་ནི་ཁ་ནང་ལོགས་ལ་ཕྱིན་བྱས་གློ་ཡོད་རེད་པ། སྤུ་གུའི་གློ་ཨ་ནི་འཕྲོ་བརླག་ཕྱིན་ཤག་བྱས་རྗེས། ICU་ཟེར་བ་ཛ་དྲག་གི་སྨན་ཁང་ནང་ལ་བསྐྱལ་ཤག་ད་ཛ་དྲག་སྨན་ཁང་གི་ཨེམ་ཆིས་ག་རེ་བཤད་འདུག་ལབ་ཡིན་ན། སྤུ་གུ་ཆུང་ཆུང་གི་ད་ལྟ་ཕ་མས་སྤྲད་ཀྱོག་གི་ཁྲོམ་རའི་རྒྱ་ནག་གི་ཁྲོམ་རའི་ནང་བཙོང་ཡ་ཡོད་ཀྱོག་ཕ་མས་ཉོས་རྗེས་སྤུ་གུ་ལ་རྩེད་མོ་རྩེ་མགོ་སྐོར་ཡ་ཆེད་དུ་སྤྲད་ཀྱོག་དེ་ཡིན་ན། ཨ་ནི་སྤུ་གུ་དེ་ལ་སོ་བརྒྱབ་བྱས་ཡིན་ན་དེའི་ནང་ལོགས་ཀྱི་ཆུ་ཅིག་ཡོད་རེད་པ། འོ་འདི་སྤུ་གུའི་མིད་པའི་ནང་ཕྱིན་བྱས་ཡིན་ན་གློ་ནང་ལོགས་ཕྱིན་ཤག་འོ་འདི་ཛ་དྲག་སྨན་ཁང་ནང་བསྐྱལ་བྱས་ཡིན་ན། ལྟ་དུས་ཙམ་པ་ཡིན་ན་རྩེད་མོ་རྩེ་ཡ་ནང་ལོགས་བླུགས་ཀྱོག་གི་ཆུ་དེ་ཡིན་ན་རྫས་འགྱུར་ཞེད་སྣང་ཚ་པོ་ཅིག་རེད་ཤག་ང་ཚོ་མི་རྒན་པའི་ཁོག་པའི་ནང་ཕྱིན་པ་ཡིན་ནའི་ལས་སྐྲན་ནད་ཕོག་ཡ་དང་འདྲ་ཡོད་རེད། འོ་འདི་སྤུ་གུ་ཆུང་ཆུང་ལ་ཚབས་ཆེན་ཅིག་ཆགས་བྱས་ད་ལྟ་སྨན་བཅོས་བྱེད་དང་བྱེད་བཞིན་པ་ཡིན། འདི་ཕ་མ་དེ་ཚོ་ཡིན་ན་ཁྲོམ་རའི་ནང་ལ་དེ་འདྲ་ཡོད་ན་རྩེད་མོ་རྩེ་ཡ་དེ་འདྲ་ཡོད་ན་ཉོས་ནས་མ་སྤྲད་ལབ་བསྡད་ཤག་རྒྱ་མི་རེད་པ། ད་ལྟ་རྒྱ་མིས་ག་རེ་བྲིས་འདུག་ལབ་ན། 10个月大宝宝咬破流沙乌龟ཟེར། ཟླ་བ་10་བྱས་པའི་སྤུ་གུ་ཆུང་ཆུང་ཅིག་གིས་རེད་པ། བེ་བི་ཅིག་གིས་ཡིན་ན་རུས་སྦལ་གྱི་བཟོ་ལྟ་བྱས་པའི་ཅ་ལག་དེ་ཕ་མས་སྤྲད་ཀྱོག་དེ་ལ་སོ་བརྒྱབ་བྱས་ཡིན་ན། 短短24小时引发白肺，住进ICU ཟེར། ཆུ་ཚོད་24་ནང་ལོགས་ལ་ད་དེ་སོ་བརྒྱབ་ར། ཨ་ནི་ཁོ་རང་གློ་ལ་སྐྱོན་བརྒྱབ་བྱས་ཡིན་ན་ཛ་དྲག་གི་སྨན་ཁང་ནང་ལོགས་བསྐྱལ་ཤག་ཟེར་བ། ཨ་ནི་医生་ཨེམ་ཆིས་ག་རེ་ལབ་འདུག་ལབ་ཡིན་ན། རྩེད་མོ་རྩེ་ཡའི་ནང་ལོགས་ཀྱི་རློན་པ་ཞིག་འདུག་ག་རློན་གཤེར་དེ་ཁ་ནང་འཛུལ། སྤུ་གུ་ངུ་བྱེད་དུས་ཙམ་པ་ཡིན་ན་དེའི་གི་རྫས་འགྱུར་དེ་ཨ་ནི་གློ་ནང་ལོགས་ལ་ཕྱིན་བྱས་རེད་པ། ཨ་ནི་སྤུ་གུ་སྨན་ཁང་ནང་ལོགས་སྐྱེལ་དགོས་ཁེལ་བ་རེད། བྱས་ཙང་དེ་འདྲའི་གི་ཅ་ལག་དེ་ཚོ་ཡིན་ན་སྤུ་གུ་ལ་སྤྲད་ཡོད་མ་རེད་བྱས་བྱས་རྒྱ་མིའི་གསར་ཁང་ནང་ལ་འདྲ་ཅིག་མཉམ་སྤྱོད་བྱས་བསྡད་ཤག་འཕྲོད་བསྟེན་དང་འབྲེལ་བ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་གི་དྲ་ཐོག་ཐོག་ནས་ཅ་ལག་ཉོ་ཡས་ཀྱི་མཉེན་ཆས་ཤིག་འདུག་རེད་པ། དེའི་མིང་ལ་ཏི་མུ་ན་ཟེར། ཏི་མུ་ཞེས་པ་དེ་ཡིན་ན་2022་ཀྱི་སྤྱི་ཟླ་9་པའི་ནང་ལ་གསར་འཛུགས་བྱས་ཀྱོག་ཅིག་རེད་ཤག་རེད་པ། འདི་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ཡོད་པ་འོ་འདི་ལ་འདུག་ཁོང་ཚོའི་གི་ལས་ཁུངས་གཙོ་བོ་འདི། རྒྱལ་སྤྱིའི་གི་ལས་ཁུངས་ཆེ་ཤོས་འདི་ཨ་རིའི་གི་བོ་སི་ཊོན་ལ་ཡོད་པ་འོ་འདི་ལ་ཡོད་རེད་ཟེར། འོ་འདི་ཡིན་ན་e-commerce་ཟེར་བ་དྲ་རྒྱའི་ཐོག་ནས་ཅ་ལག་ཉོ་ཡས་དང་བཙོང་ཡས་འདིར་འདུག་རྒྱ་མི་གི་ཅ་ལག་དེ་འདྲས་བཟོས་ཀྱོག་འདི་འདི་ནང་བླུགས་བྱས་ཡིན་ན་ཨ་ནི་འཛད་སྤྱོད་པ་ལ་བཙོང་ཡས་དེ་བྱེད། ད་ད་ལྟ་ཏི་མུ་ཞེས་པ་འདི་ཡིན་ན་ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་ཡོད་པ་European Union་ཟེར་བ་དེ་ཚོའི་ནང་ལོགས་ལ་ཨ་ནི་ཅ་ལག་ཉོ་ཡས་དང་བཙོང་ཡས་འདི་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་ན་France, Germany, Italy, Spain, Netherlands, Poland དེ་ཚོའི་ནང་ལ་ཡོད་རེད། ད་ད་ལྟ་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ཏི་མུ་ཞེས་པ་འདི་ལ་ཡིན་ན་ཡུ་རོ་ས་ཡ་200་ཅིག་ཆད་པ་བརྒྱབ་བསྡད་ཤག་ཉེས་པ་བཏང་གི་ཡིན་ལབ་བསྡད་ཤག་ཉེས་པ་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་འདུག་ལབ་ཡིན་ན། ཏི་མུ་ཞེས་པ་འདི་དྲ་ཐོག་གི་ཚོང་ཁང་འདིའི་ནང་ལོགས་ལ་རེད་པ། སྤུ་གུ་ཆུང་ཆུང་དང་འབྲེལ་བའི་ཅ་ལག་མང་པོ་ཞེ་པོ་ཅིག་བཙོང་གི་འདུག་ཅ་ལག་དེ་ཚོ་ཁོང་ཚོས་བརྟག་དཔྱད་ཅིག་བྱེད་དུས་ཙམ་པ་ཡིན་ན་དང་པོ་འདི་unsafe baby products། གལ་སྲིད་སྤུ་གུ་ཆུང་ཆུང་གིས་བེད་སྤྱོད་བཏང་པ་ཡིན་ན་ད་སྤུ་གུ་ལ་བདེ་འཇགས་སྒང་གནོད་ཡས། འཕྲོད་བསྟེན་སྒང་ལ་གནོད་ཡས། གཟུགས་པོ་ལ་གནོད་འཚེ་བྱུང་ཡས་དང་ད་ཀླད་པ་དང་ཚང་མ་འཚར་ལོངས་བྱེད་ཡས་ལ་གནོད་འཚེ་ཆེན་པོ་ཡོད་མཁན་གྱི་ཅ་ལག་མང་པོ་ཞེ་པོ་ཅིག་འདུག་གཉིས་པ་དེ་འདིར་བཞག Poor quality electrical charger། གློག་ང་ཚོ་ཁ་པར་དང་འདི་ཅར་ཇར་ཟེར་བ་གློག་བསགས་ས་ཞིག་མེད་པའི་འོང་དེ་རྒྱུ་ཆ་སྐྱོ་པོ་འདྲ་ཡོད་པ་རྒྱ་མིས་བཟོས་རྒྱུ་ཐེབས་ཆག་དེ་འདྲ་བཙོང་གི་འདུག་ད་དེ་འཛད་སྤྱོད་པས་ཉོས་གོང་ཆུང་ཆུང་རེད་བསམ་ནང་ལ་བེད་སྤྱོད་བཏང་མེད་ན་གློག་འཁྱུ་ཡས་དང་ཡང་མེད་ན་མེ་འབར་ཡས་དེ་འདྲས་ཀྱི་ཉེན་ཁ་འདུག་གསུམ་པ་དེ་ག་རེ་འདུག་ལབ་ན། Products that may not meet EU safety standard། ཡོ་རོབ་ལྷན་ཚོགས་ཀྱི་བདེ་འཇགས་ཀྱི་ཚད་ཅིག་ཡོད་མ་རེད་པས། འོང་དེ་དང་མཐུན་གྱི་མི་འདུག་བྱས་བྱས་ཡིན་ན། ད་ལྟ་ཏི་མུ་ཞེས་པའི་རྒྱ་མིའི་གི་དྲ་ཐོག་གི་ཚོང་ཁང་ཅིག་ཡོད་རེད་པ། འོང་དེ་ལ་ཡུ་རོ་ས་ཡ་200་ཅིག་ཆད་པ་བརྒྱབ་བསྡད་ཤག་དེ་གི་ཁོ་ཚོའི་བཙོང་ཡས་ཀྱི་སྤུ་གུ་ཆུང་ཆུང་གི་ཅ་ལག་དེ་ཚོ་ཡིན་ན་སྤུ་གུ་ཆུང་ཆུང་གི་རྩེད་མོ་རྩེ་བ་ཡིན་ན་དེའི་ནང་ལོགས་ལ་རྫས་འགྱུར་ཞེ་དྲག་ཚ་པོ་ཞེ་པོ་ཅིག་འདུག་ཟེར་བ། གལ་སྲིད་སྤུ་གུས་རྩེད་མོ་རྩེ་བ་ཡིན་ན་ད་ཁ་ནང་དུ་བླུགས་བྱས་པ་ཡིན་ན་སྐྲན་ནད་ཕོག་ཡས་ཅིག་བྱས། གཉིས་པ་དེ་ཡིན་ན་སྤུ་གུ་ཆུང་ཆུང་རྩེད་མོ་རྩེ་དེ་ཚོ་སྤུ་གུ་དགའ་ཡས་ཅིག་མེད་པའི་ཅོག་ཟེར་གྱི་འདུག་ག་ཅོག་ཀིང་ཟེར་གྱི་འདུག་ག་ས་ཕོ་ཀེ་ཊིང་། དབུགས་བཀག་ཡ་བྱེད་པ་འོང་དེ་འདྲ་བྱེད་ཀྱི་འདུག་བྱེད་ས་རེད་བྱས་འདུག་ཟེར་བ། དེ་ནས་ཡིན་ན་དེའི་སྤུ་གུ་ཆུང་ཆུང་གཅིག་པུ་མ་རེད། སྤུ་གུ་ཆེ་འདྲ་ཡོད་རེད་པ། འོང་དེ་ཚོ་རྩེད་མོ་རྩེ་བ་ཡིན་ནའི་ལ་ཁོ་ཚོའི་གི་བདེ་ཐང་སྒང་གནོད་ཡས་ཀྱི་རྫས་འགྱུར་མང་པོ་ཞིག་འདུག་བྱས་བྱས། འོང་དེ་རྐྱེན་བྱས་ན་དེ་ལ་ཆད་པ་ཞིག་ཕོག་ཤག་འོང་དེ་འདྲ་ཡོ་རོབ་ལྷན་ཚོགས་དང་རྒྱ་མིའི་གི་དྲ་རྒྱའི་གི་ཚོང་ཁང་ཏི་མུ་ཞེས་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཝེསྟ་བེང་གཱལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཝེསྟ་བེང་གཱལ་གཞུང་གིས་ཡིན་ན་ད་ལྟ་བང་ལ་དེཤ་ཞུས་པ་འོང་དེ་ས་མཚམས་ལ་ལྕགས་དེ་འདྲས་ས་མཚམས་བསླང་ཡ་ཅིག་ཡོད་རེད་པ། དེ་ནང་བཞིན་གྱི་ཁོང་ཚོའི་གི་ས་མཚམས་སྲུང་མཁན་གྱི་དམག་མི་ཡང་བཏང་བསྡད་ཤག་ཁོང་ཚོས་ས་ཆ་ཨེ་ཀར་ཟེར་བ་142.79བེད་སྤྱོད་བཏང་བྱས་ཡིན་ན། བང་ལ་དེཤ་དང་ཝེསྟ་བེང་གཱལ་གྱི་ས་མཚམས་འདི་སྲུང་མཁན་གྱི་དམག་མི་བཞག་མ་ཟད་ནི་ས་མཚམས་བསླང་ཡ་ཅིག་ཡོད་རེད་པ། ལྕགས་འདིར་མཐོ་པོ་འདི་འཛེག་མ་ཐུབ་ཡ་དེ་འདྲས་བསླངས་བསྡད་ཤག་ད་དེ་ཝེསྟ་བེང་གཱལ་གྱི་གཞུང་གིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ས་མཚམས་འདི་འདྲས་བསླང་ཡ་དང་དམག་མི་བཞག་ཡ་གི་རྒྱུ་མཚན་དེ་ཡིན་ན། དང་པོ་དེ་illegal crossing ཟེར་བ། ཁྲིམས་འགལ་ཐོག་ནས་ཡིན་ན་བང་ལ་དེཤ་གི་མི་དེ་ཚོ་རྒྱ་གར་ནང་སླེབས་མེད་པའི་ཝེསྟ་བེང་གཱལ་ནང་སླེབས་ཡོད་རེད་པ། འོང་དེ་འདྲས་བྱེད་ཀྱི་འདུག་ཁོང་ཚོ་ལ་ཆོག་མཆན་མེད་པའི་ཐོག་ནས་སླེབས་ཀྱི་འདུག་དེ་སྔོན་དུ་བ་ཡིན་ན་ད་ལྟ་བང་ལ་དེཤ་གི་མི་མང་པོ་ཅིག་ཡིན་ན་ཝེསྟ་བེང་གཱལ་དང་རྒྱ་གར་ནང་ལོགས་འཛུལ་སླེབས་ཀྱི་ཡོད་རེད་ཟེར། ཆོག་མཆན་ཁྱོན་ནས་མེད་པའི་ཐོག་ནས་ཡིན་ན། འོང་དེ་རྐྱེན་བྱས་ཡིན་ན་ཁོང་ཚོས་འདི་བརྒྱབ་ཡིན། ས་མཚམས་སྲུང་མཁན་བཞག་ཡོད། དམ་པོ་ཞེ་པོ་བྱས་བསྡད་ཡོད་ཟེར། གཉིས་པ་དེ་smuggling ཟེར་གྱི་འདུག smuggling ལབ་ཡ་དེ་ཡིན་ན། ཁ་ཁུ་སིམ་སིམ་གསང་བའི་ཐོག་ནས་ཡིན་ན་ཁྲིམས་འགལ་གྱི་ལས་ཀ་བྱས་བྱས་རེད་པ། དེ་ནས་ཁྲལ་སྤྲད་མ་དགོས་པའི་ཐོག་ནས་ཡིན་ན་ཅ་ལག་དེ་འདྲ་ཡར་མར་དབོར་ཡ་ཅིག་ཡོད་མ་རེད་པས། བང་ལ་དེཤ་གི་ཅ་ལག་རྒྱ་གར་ནང་ཝེསྟ་བེང་གཱལ་ནང་དབོར། ཝེསྟ་བེང་གཱལ་གྱི་ཅ་ལག་མང་པོ་ཅིག་བང་ལ་དེཤ་ནང་དབོར་བྱས་ཅིག་ཡོད་རེད་པ། ཁྲལ་སྤྲད་མ་དགོས་ཐོག་ནས་འོང་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་བསྡད་ཤག་དམིགས་བསལ་གྱི་smuggling ནང་ལོགས་ལ་ཡིན་ན་drugs ཐ་མག་ཉར་ཐག་ཡོད་རེད་པ། འོང་དེ་བྱས། ཨ་ནི་གོ་མཚོན་weapons ཟེར་གྱི་འདུག་མེ་མདའ་དང་དེ་འདྲས། དེ་ནས་gold གསེར་ཡོད་རེད་པ། རྒྱན་ཆ་གསེར་ཡོད་རེད་པ། འོང་དེ་བྱས། དེ་ནས་fake product ཅ་ལག་རྫུན་མ་བཟོས་རྒྱུ་འདྲ་ཡོད་མ་རེད་པས། ཚོང་རྟགས་ཆེན་པོའི་གི་ཅ་ལག་རྫུན་མ་འདྲ་བཟོས་བྱས་བང་ལ་དེཤ་ནང་ལོགས་རྒྱ་གར་ལ་དབོར་ལས་དེ་འདྲ་བྱེད་ཀྱི་འདུག་དེ་ནས་animals སེམས་ཅན་འདྲ་མ་འདྲ་དེ་འདྲ་ཡིན་ན་དབོར་འདྲེན་བྱས་ཡོད་རེད་པ། ཕར་ཚུར་དེ་འདྲ་བྱེད་ཀྱི་འདུག smuggling། གསུམ་པ་དེ་ནི་human trafficking ལབ་ཤག་མི་ཕར་ཚུར་ཚོང་རྒྱག་ཡ་མེད་པའི་འོང་དེ་ཡིན་ན། ཁྲིམས་འགལ་ནག་ཉེས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། དམིགས་བསལ་གྱི་ཡིན་ན། ལས་ཀ་བྱེད་མཁན་labor work ཟེར་གྱི་ལས་མི་གོང་ཆུང་ཆུང་དེ་འདྲ་རེད་པ། བང་ལ་དེཤ་ནས་རྒྱ་གར་ནང་སླེབས་བྱས་ལས་ཀ་བྱེད་ག་སླེབས་འདུག prostitution ཟེར་གྱི་འདུག་སྨད་འཚོང་མ་ཡོད་པ། འོང་དེ་འདྲ་སླེབས་འདུག་བང་ལ་དེཤ་ནས་རྒྱ་གར་ནང་སླེབས་བྱས། དེ་ནས་begging ཨ་ནི་སློང་མཁན་དེ་ཡོད་པ་མང་པོ་ཞིག་སླེབས་འདུག་ཨ་ནི་illegal activity དེ་ནས་ཁྲིམས་འགལ་བྱེད་མཁན་མང་པོ་ཞིག་སླེབས་འདུག་ཟེར། འོང་དེ་ཚོ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་བཟོ་གི་འདུག་ཟེར་བ། མི་དེ་འདྲ་སླེབས་བྱས་ན། དེ་ནས་cross border crimes ཨ་ནི་ས་མཚམས་བརྒལ་བྱས་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་འདུག་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན། འདིར་ཤག་smuggling ཁྲིམས་འགལ་གྱི་ཚོང་རྒྱབ་ཡ་དེ་བྱས། དེ་ནས་མི་ཕར་ཚུར་བཙོང་ཡ་དེ་བྱས། དེ་ནས་ཐ་མག་ནག་དང་དེ་ནས་འཇིགས་སྐུལ་གྱི་བྱ་སྤྱོད་སྤེལ་ཡ་བྱས། དེ་ནས་fake currency networks པེ་ཤག་རྫུན་མ་བཟོ་མཁན་གྱི་ཇག་ཚང་ཞིག་འདུག་ཟེར། འོང་དེ་འདྲའི་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་ཝེསྟ་བེང་གཱལ་གྱི་གཞུང་གིས་ས་མཚམས་སྒང་ལ་ལྕགས་རིང་པོ་བསླངས་བྱས་ཡིན་ན་ཁོང་ཚོའི་གི་རྒྱ་གར་གྱི་དམག་མི་ཡོད་རེད་པ། འོང་དེ་བཏང་བསྡད་ཡོད། དམག་མི་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་Border Security Force གི BSF། Border Security Force ལབ་ཡ་དེ་ཡིན་ན་རྒྱ་གར་གྱི་ས་མཚམས་སྲུང་མཁན་གྱི་དམག་མི་དེ་རེད་ཟེར། དམིགས་བསལ་གྱི་དམག་མི་སྦྱོང་བརྡར་སྤྲད་རྒྱུ་ཅིག་ཡོད་རེད་པ། ཁོང་ཚོ་ཡིན་ན་རྒྱ་གར་གྱི་ལུང་པ་དེ་གི་ས་མཚམས་སྲུང་ཡ་དེ་བྱས་རེད་པ། དེ་ནས་རྒྱལ་ཁབ་ལ་སྲུང་སྐྱོབ་བྱས་བྱས་ཞི་བདེ་བསྐྲུན་ཡ་ཅིག་ཡོད་རེད་པ། འོང་དེ་འགན་འཁྲི་ཡོད་རེད། འོང་དེ་སྤྱི་ལོ་1965གི་སྤྱི་ཟླ་12པའི་ཚེས་1གི་ཉིན་མོ་དེ་ལ་རྒྱ་གར་ནང་ལོགས་ལ་འདི་བྱེད་རྒྱུ་རེད་ཤག་གསར་འཛུགས་གནང་རྒྱུ་རེད་ཤག་འོང་དེ་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་སྲིད་འཛིན་ཁྲོམ་གྱིས་སྣེ་ཁྲིད་བྱས་ཡིན་ན་མདང་དགོང་དགོང་དག་ཕོ་བྲང་དཀར་པོའི་ནང་ལོགས་ལ་ཁོ་རང་ཚོའི་གི་བཀའ་ཤག་གི་ཚོགས་འདུ་12པ་འདི་ཚོགས་བསྡད་ཤག་ཚོགས་འདུ་འདིའི་ནང་ལ་གྲོས་གླེང་བྱེད་ཡས་ཀྱི་ནང་དོན་གཙོ་བོ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་སྔོན་མ་གི་ལོ་8ནང་བསྡུར་བ་ཡིན་ན་ད་ལྟའི་ཁོ་རང་གི་གཞུང་འབྱོར་པ་སྲིད་གཞུང་འདི་ཁོ་རང་གིས་སྣེ་ཁྲིད་པའི་སྲིད་གཞུང་འདི་ཡིན་ན་ལས་ཀ་ཡག་ཤོས་ཅིག་བྱས་ཡོད་ལབ་བསྡད་ཤག་ཨ་རིའི་ནང་ལོགས་ཀྱི་སྨན་སྦྱོར་བ་drugs ཟེར་གྱི་འདུག་གས། Drug price plummeting ཟེར་གོང་འདི་མར་ཆག་ཡོད་ལབ་ཤག་གཉིས་པ་དེ་rents falling ཟེར་ཁོང་ཚོ་ཨ་རིའི་ནང་ལོགས་བསྡད་མཁན་གྱི་མི་དེ་ཚོ་ཁང་གླ་སྤྲད་ཡོད་མ་རེད་པས། ཁང་གླ་དེ་མར་ཆག་ཡོད། Business investment ཟེར་དུས་ད་ལྟ་ཚོང་སྒང་ལ་མ་རྩ་བཞག་ཡ་ཡོད་མ་རེད་པས། འོ་འདི་བརྒྱ་ཆ་10.4འཕར་ཡོད། Q1ནང། Q1ལབ་དེ་ཡིན་ན་ཨིན་ཇི་གི་འདི་ཤ་January, February, March ལོ་དང་པོ་འགོ་བཙུགས་དུས་ཀྱི་ཟླ་བ་གསུམ་ཡོད་མ་རེད་པས། སྤྱི་ཟླ་དང་པོ་གཉིས་པ་གསུམ་པ་ཡོད་ར། འོ་འདི་ལ་Q1ཟེར་འདུག་ག་འོ་འདི་གི་ཚོང་འདི་གི་མ་རྩ་བཞག་ཡ་དང་དེ་ཚོ་ཡིན་ན་ཡར་འཕར་ཡོད། སྔོན་མ་དང་བསྡུར་བ་ཡིན་ན་ད་དེ་ཡིན་ན་ནང་ལོགས་ཨ་རིའི་ནང་ལོགས་ལ་རེད་པ། མི་དེ་ཚོ་མ་རྩ་བཞག་ཡ་མེད་པས་མོ་ཊ་བཟོ་གྲྭ་གསར་པ་བརྒྱབ་ཡ་བྱས། ཨ་ནི་འཕྲུལ་ཆས་དང་དེ་འདྲ་བཟོ་ཡ་བྱས། དེ་ནས་ཊེག་ནོ་ལོ་ཇི་བཟོ་རིག་པ་བྱས། དེ་ནས་ཁང་པ་བརྒྱབ་ཡ་བྱས། ལས་ཁུངས་བཟོ་ཡ་བྱས། དེ་ནས་research and development ཞིབ་འཇུག་བྱེད་ས་དེ་འདྲ་ཡོད་རེད་པ། འོ་དེ་ཚོ་ཡར་རྒྱས་བཏང་ཡ་ཡོད་རེད་པ། འོ་འདི་Q1ནང་ལོགས་ཡིན་ན་ཟླ་བ་དང་པོ་གཉིས་པ་གསུམ་པའི་ནང་ལ་ཨ་ནི་སྔོན་མ་ལས་ཡག་ག་བྱས་ཡོད་ལབ་བསྡད་ཤག་ནས་ཡིན་ན་strength on the world stage ཟེར། དེ་ཡིན་ན་ཨ་རི་དེ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་སྔོན་མ་ལས་སྟོབས་ཤུགས་ཆེ་བྱུང་བ་རེད། Stronger international influence ཤུགས་རྐྱེན་སྤྲད་མེད་པའི་རྒྱལ་སྤྱིའི་ནང་འོ་དེ་སྔོན་མ་ལས་སྟོབས་ཤུགས་ཆེ་ཆགས་ཡོད། དམིགས་བསལ་གྱི་ཨ་ནི་དམག་ཡིན་ནའི་འདྲ་གང་ཅིའི་ཐད་ནས་གོ་ལའི་ནང་ལོགས་ཨ་ནི་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་སྔོན་མ་ལས་ཡག་ག་ཆགས་བསྡད་ཡོད་ཟེར་བ། དེ་ནས་tens of billions in fraud exposed དེ་ནས་རྫུན་མ་བཤད་མཁན་དེ་འདྲ་ཡོད་མ་རེད་པས། ཨ་རིའི་ནང་ལོགས་ལ་འོ་དེ་ཚོ་ཚང་མ་ལོ་མར་ཐེར་འདོན་བྱེད་ཐུབ་ཡོད། Expose ལ་ཐེར་འདོན་བྱེད་པ་རེད་པ། འོ་དེ་འདྲ་བྱས་ཡོད་ས། ཨ་རིའི་ནང་ལོགས་ལ་འདི་ཡོད་རེད་པ། ཨི་མི་གྷི་རེ་ཤུན་ཤོག་གུ་མེད་པ་བྱས་གནས་སྤོས་བྱེད་མཁན་མི་སྣ་དེ་ཚོ་PA དེ་འདྲ་བྱས་ཡོད། ཨ་ནི་ཨ་རིའི་ལུང་པ་འདི་ས་མཚམས་ཡོད་རེད་པ། འོ་འདི་དམ་པོ་ཞེ་པོ་ཅིག་བཟོས་ཡོད་བྱས། ཨི་རན་གྱི་གནད་དོན་འདི་སྒང་ལ་སྐད་ཆ་བཤད་ཤག་ཟེར་བ། འོ་དེ་འདྲ་ཕོ་བྲང་དཀར་པོའི་ནང་ལོགས་ལ་ཡིན་ན་ཁོ་རང་ཚོའི་གི་སྐབས་12པའི་ཨ་ནི་བཀའ་ཤག་གི་གྲོས་ཚོགས་ཚོགས་འདུ་འདི་ཚོགས་ཤག་དེ་ནས་དམིགས་བསལ་གྱི་ཅོག་ཙེ་ཁར་བཞག་རྒྱུ་གི་ཞྭ་མོ་དེ་ཡིན་ན་ཨ་རི་རང་དབང་རག་བྱས་ལོ་250ཕྱིན་པ་ས་མ་རེད། འོ་འདིའི་ཉིན་མོ་འདི་ལ་བཙོང་ཡ་རེད་ས། དེ་ཡང་ཁོ་རང་གི་ད་ཚོགས་འདུ་ཚོགས་པའི་སྐབས་སུ་ཚོང་ལས་གཉེར་ཡ་བྱོས་པ་འོ་འདི་འདྲས་ཅིག་རེད་ཤག་འོ་འདི་འདྲས་ཕོ་བྲང་དཀར་པོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། སོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། Bye.